བཀྲ་ཤིས་བདེ་ལེགས། ཡང་བསྐྱར་བསྐྱར་དུ་མཇལ་བར་དགའ་ཚོར་དང་བཅས། Welcome back to my channel. ད་ད་རིང་གི་བརྙན་ཐུང་འདི་ག་རེ་རེད་ལབ་ན་ར། དང་པོ་དགོང་དག་ང་རང་ངོ་ཤེས་པའི་ཅོ་ཅོ་ཡིས་ང་ལ་ཁ་པར་བཏང་ནས་ནི། ད་ལྟ་ང་ཚོ་ཁལ་གྷ་རི་ལ་ར་ཝེག་སིན་ག་ཅིག་ཤོཊ་འདི་རག་ཡ་དཔེ་ཁག་པོ་འདུག་ཟེར། ཨེ་པོའིན་མེན་ག་ཅིག་བང་རིམ་འདི་དཔེ་རིང་དྲགས་ནི་ར། ཨ་ནི་འོ་ཅིག་མགྱོགས་པོ་རག་ཡ་ཆེད་དུ་ཨ་ནི་ད་ལྟ་ཁོ་རང་གི་ཨེ་པོའིན་མེན་འདི་རོ་ཁི་མའུན་ཊེན་ཧའུ་སི་ལབ་ཡ་ཅིག་ས། གྲོང་གསེབ་འདྲ་བོ་ཆུང་ཆུང་ཅིག་ས་རེད། འོ་འདི་ལ་རག་སོང་ཟེར། ཨ་ནི་ང་ལ་འགྲོ་ཡ་ཡིན་པས་ཟེར། ག་ཅི་ལབ་ན་དེ་ནས་ནི་ཨེ་པོའིན་མེན་འདི་ཆུ་ཚོད་3པ་བྱས་ར། དེ་ནས་ཏིས་སྔ་སུ་ཐོན་རྗེས་ཨ་ནི་ཕ་གིའི་གཡས་གཡོན་དེ་བ་ལ་ཨ་ནི་སྐོར་ར་རྒྱག་འཆམ་ས་འགྲོ་ཡོད་ན་ཨ་ནི་ལྟ་ག་འགྲོ་གི་ཡིན་པས་ལབ་ནས་ཨ་ནི་སྐད་ཆ་དྲིས་ར། ཨ་ནི་ང་ནང་བསྡད་ཡ་དགའ་བོ་མེད་ཨ། ང་ནང་བསྡད་ན་ཨེ་ལར་ཇི་ཡོད་ར། ཨ་ནི་ངས་ཡིན་ནས་ཡིན་ང་འགྲོ་ཡ་ཡིན་ལབ། ག་ཅི་ང་ད་རིང་ཏག་ཏག་ང་ཆུ་ཊི་ཁེལ་འདུག་ད་རིང་ཝེ་ནེ་སི་ཌེ་རེད་ར། ཨ་ནི་ཝེ་ནེ་སི་ཌེ་ང་ཏག་ཏག་ཆུ་ཊི་ཁེལ་འདུག་ར། ཨ་ནི་མཉམ་དུ་ངའི་གྲོགས་པོར་དགོང་དག་ཕོན་བཏང་ཅིག་ཁྱོད་རང་ཡིན་པས་ཡོང་ང་ཡིན་པས་ལབ་ཡིན་ར། ང་ཚོ་ཨེ་འདི་འདྲ་བོ་ཅིག་འཆར་གཞི་ཡོད་འགྲོ་ཡ་ཡིན་ལབ་ནས་མོ་ཡོང་ཡ་ཡིན་ཟེར། ད་ང་རང་གྲོགས་མོ་བྱས་ཅོ་ཅོ་ངོ་ཤེས་པ་བྱས། ཨ་ནི་ང་ཚོ་གསུམ་ད་རིང་ང་ཚོ་དེ་ནས་ཡང་རོ་ཁི་མའུན་ཊེན་ཧའུ་སི་ལབ་དེ་ནས་ཡང་ད་ག་གྲོང་གསེབ་ཆུང་ཆུང་དེ་ལ་སྐོར་ར་རྒྱག་འགྲོ་ཡ་ཡིན། ཨ་ནི་ང་རང་ཡང་ཐེངས་དང་པོ་འགྲོ་གི་ཡོད། ཨ་ནི་ལམ་ཁ་དེ་མ་ལ་ཨ་ནི་ངས་ག་རེ་ག་རེ་འདུག་མེད། ཨ་ནི་ངས་ཁྱོད་ཚོ་ལ་ང་རང་གཟིགས་མོ་བ་གཟིགས་མཁན་དེ་ཚོ་ལ་ཨ་ནི་ངས་སྟོན་དགོས་བསམ་སོང་ར། ཨ་ནི་ཕ་གི་ལ་རོ་ཁི་མའུན་ཊེན་ཧའུ་སི་ལ་སླེབས་དུས་ཨ་ནི་མཇལ་ཡོང་། ང་ད་ཡིན་དེ་ཁོ་ར་རེད་དེ་འགྲོ་ན་ར་ཡིན་ལ་ང་ཆེ་བ་སོ་དེ་གཅིག་པ་འགྲོ་གི་ཡོད་བསམ་ས། ཨ་ལེ་ཨ། ང་ཆེ་བ་ཞེས་དེ་གཅིག་པ་ཡིན་གྱི་བསམ། ངའི་འགྲོ་ས་ཇོ་མ་རེད། ད་རེད་དེ་ནས་གྲོ་མེ་ལ་གྲོ་མེ་ལ་དེ་ཨིསི་ཕྱོགས་ལ་ཁེལ། ངའི་འགྲོ་ས་དེ་ད་ཝེསི་ཕྱོགས་ལ་ཁེལ་རེད་ཨ་ཁ། ཨ་རེད་རེད། ཁོ་གཉིས་ཨོ་པོ་ཟིཊ་རེད། དེ་སྒང་ནས་སྦག་སྦག་བཏང་འགྲོ་ཟེར་ཤག་ཨ་ནི་ང་གཞིས་ཆགས་དྲན་སོང་། བོ་ཊ་ཉོ་ག་དྲན་ལ། ཀེམ་དང་པོ་ལ་ཀེམ་དང་པོ་ལ་བི་སི་བི་སི་བོ་ཊ་ཟ་འགྲོ་ཡིན་ས། ཆུང་ཆུང་དེ་སླེབས་སོང་། ཨ་ནི་ང་ཚོ་ད་ལྟ་ཆབ་གསང་གི་བྷི་རེག་ཅིག་དགོས་འདུག་ཡོད། འོ་ཅེ་ཡང་དེང་སང་ཀོ་བིད་ཀྱི་འདི་བྱས་ནས་ནི་ང་ཚོ་ཆབ་གསང་འདི་ཚོ་ཡང་སྒོ་ཕྱེ་མི་འདུག་འོ་ཅེ་ཅོ་ཅོ་དང་པོ་སྐད་ཆ་དྲི་ག་འགྲོ་དགོས་ལ། ཆབ་གསང་སྒོ་ཕྱེ་ན། ང་ཚོ་ཆབ་གསང་ཅིག་གཏོང་ནས་ནི་འགྲོ་ཡ་རེད་དོ། Tea break, tea break. Tea break བྱས། ཆབ་གསང་བྷི་རེག། Nature calling ཟེར། Nature calling. འོ་འདི་ལ་ཡི་ད་ nature calling. རེད། ཅོ་ཅོ་གི་ཕེ་ཝ་རིཊ་སི་པོཊ་ཇ་འཐུང་ས་མེག་ཌོ་ནལ། མེག་ཌོ་ནལ་ལ་ཇ་ཞིམ་པོ་ཅིག་རག་གོ་རེད། ཨ་ནི་འོ་འདི་ཅོ་ཅོ་གི་ཕེ་ཝ་རིཊ་རེད། ང་ཚོ་སི་ཊོབ་བའི་ཕྱིན། ང་རང་གཉིས་ནི་གང་དགོས་མི་འདུག་ཨ་ནི་གྲོང་གསེབ་ལ་སླེབས་ཚར་སོང་། འདི་གྲོང་གསེབ་འདི་མིང་ག་རེ། Bye bye. Rocky Mountain House. ད་ཅོ་ཅོ་ནི་ཁབ་རྒྱག་འགྲོ་ཟེར་ར། ཁབ་རྒྱག་དེ་ཌ་རའིབ་ཐུ་རེད་ད། ཨ་ནི་ང་ཚོ་ཌ་རའིབ་འདི་མཉམ་དུ་ཡ། ང་ཚོ་A&W ལ་ཕབ་ལེན་པ། ཨ་ནི་ང་ཚོ་དེ་ལ་ཅིག་ཟ་ནི་བསྡད་ཀྱི་ལེན་པ། A&W ར་ཡ་ནང་ལོགས་འགྲོ་མི་འདུག་ཌ་རའིབ་ཐུ་འགྲོ་ཟེར་ར། ཡིན་ནའི་ཡང་ཌ་རའིབ་ཐུ་ལ་ར་ང་ཚོ་གོམ་པ་རྒྱག་སི་པི་ཀར་ལ་རྔ་ཡ་ད་འདུག་ཡ། ད་ངོ་ཡི་འགྲོ་ལ་དེ་འགྲོ་ན་ངས་ཁྱེད་ཚོ་ལ་ཌ་རའིབ་ཐུ་ཕར་རྒྱག་འདོད། གོམ་པ་རྒྱག་ནས་འགྲོ་འོ། གོམ་པ་རྒྱག་ཌ་རའིབ་ཐུ་ལ་ཝོག་བྱེད་དེ། སེམས་པ་སྐྱོ་རེད་ཆེ། ཌ་རའིབ་ཐུ་གོམ་པ་རྒྱག་འདོད། ཌ་རའིབ་ཐུ་མ་གཏོགས་ཝོག་ཐུ་ད་རེད། ང་ཚོ་ནེག་སི་ད། ཌ་རའིབ་ཐུ་བརྒྱུད་དེ། ང་ཚོ་ཀལ་གྷ་རི་དེ་ནམ་ཚོད། ང་ཚོ་ཀལ་གྷ་རི་དེ་གྲོང་གསེབ་འགྲོ་འདུག་ལ་ར། ཀལ་གྷ་རི་དེ་གྲོང་གསེབ་ས་ཅིག་སླེབས་སོང་ད་རིང་། ཕ་ད་ནས། གྲོང་གསེབ། ཕ་ད་ནས་ག་རེ་གོ་ཅི་མི་འདུག་སྟོང་ཟིང་སྟོང་ཟིང་རེད། ཤི་ན་མི་གོམ་པ་གི་ངས་སྤྲད་ཐུབ་མ་རེད། པག་འགྲོ་འབྱོར་སོང་། པག་འགྲོ་གི་མི་འདུག་ཡ། ས་ཆ་མིང་ག་རེ་ཧ་གོ་ལབ་ད། ས་ཆ་མིང་ཧ་གོ། ས་ཆ་མིང་ངས་ནོར་ལ་ས་ས་ར། ཧ་མ་གོ་ན་ཡར་མགོ་ནས་མར་ལྟ་ལབ་གི་རེད། དུས་ཚོད་རི་ཝན་ཟིན་ད་ཧ་འདི། མར་ད་ཁ་ཤས་སི་ཀིབ་བྱེད་ད་མི་ཚོ། སི་ཀིབ་མ་ར་རི་ཝན་བཅུག་ར། ངས་འདི་ལབ་མེད་ད། ཁ་ཤས་ཕོར་ཝར་བྱེད་སི་ཀིབ་བྱེད་བྱེད་བྱེད་འགྲོ་འདུག་ཨ་ལ། ཡིན་ནའི་འོ་དེ་པར་མིས་ཆགས་ཡོད་ན་མར་བེག་རྒྱུག་ལ། ཁོ་ཚོས་ས་མོ་འདི་ལ་ཊ་རའི་བྱེད་ཡིན་ས། ད་ཚོ་ཝེག་སིན་རྒྱག་ས་རེད། རྒྱག་ནས་ང་ཚོ་ག་ལ་དེ་དེ། སྐད་བཏང་ན་བྷའི་སེན། ཤོད་ལ། ཁུ་རི་བ་ས། ཁྱོད་ན་ཤོ། ལོ་ད། ག་བྲིས་འདུག Welcome. ཨོ་མ་ར་པ་ཛ་ན་དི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 ་ལོ་དོ་དི་ཟུར། ད་རིང་འདི་ལ་Rocky Mountain House ག་ཅི་མིའུ་ཛི་ཡམ་ལ་སླེབས་ར། ཡིན་ནའི་ཡང་ད་ལྟ་ཀོ་བིད་བྱས་ནས་ནི་ཁོང་ཚོ་སྒོ་རྒྱག་བཞག་ཤག་ནང་ལོགས་འཛུལ་ཡ་མི་འདུག་འདི་ནས་ཡང་ཕར་ཕྱོགས་ཕྱོགས་ལ་ལྟ་ན་ཕ་གི་དེ་སྔོན་མ་National Fur Trade ར། Fur Trade ག་ཅི་ད་དེ་ག་ལོར་ཚོང་ཁང་རེད། ད་པོ་སི་ཊིང་། པོ་སི་ཊིང་དེ་རེད་ལ། Thanks to COVID-19, everything is closed. ད་ཕོ་ལ་རྒྱུག་ཡ་ཡོད་ན་བྱང་ཐང་སྟོང་པ་ཡིན་ས་དེ། ད་བྱང་ཐང་ལས་བྱང་ཐང་དཀར་རྐང་ཁ་ཤས་ཤིག་མཐོང་ཡ་འདུག་ཡང་ད་ཕ་གི་ནང་ལོགས་འཛུལ་དུས་ར་མིའུ་ཛི་ཡམ་ད་ཀོ་བིད་འགྲོ་གོ་ར་མི་འདུག་ད་འདི་པཱརྐ་དེ་ནི་ཆུ་ཚོད་5་ལ་སྒོ་རྒྱག་གི་རེད་ལབ་སོང་། ད་ལྟ་ཆུ་ཚོད་4་ཆ་སུམ་ཚ་ཤ། ད་ང་ཚོ་མགྱོགས་པོ་རང་མ་ཐོན་ན་ང་ཚོ་འདི་ནང་ལོགས་ལྷག་ས་གི། ཕ་གི་ཕོ་ཊོ་ཤུཊ་འདི་བརླག་ཁྱ་ཡོད་མ་རེད་ཟེར་འདྲ། ཁོང་ཚོ་འདི་མཚན་ལ་འདི་མེ་བཏང་མེ་སྤྲོད་ཅིང་འདི་གི་འོ་འདི་འགྲོ་ཤི་རེད་ཤི། འདི་ག་ལེས། ད་ང་ཚོ་ག་ལེར་དཀོན་མཆོག་གསུམ། ये कहाँ गए हम यूं ही साथ साथ चल के। རི་མེབ་དེ་ཤི་ད་ག་ལེ་ང་ཡ་ཧ་མ་སི་ད་ང་ནི་གཉིད་ཤོར་སྤེད་ཁོ་རང་། ཝི་ལོག་འདི་ར་འདི་རེད། འཆར་གཞི་བཏིང་རྒྱུ་ནི་གལ་མ་རེད། ག་ལེ་ལེ་འགྲོ་གི་ཡོད་ལ་ར། ད་ང་ཚོ་ག་ལེ་དོ་ངས་ཁྱེད་ཚོར་སྟོན་འོ་ད། ད་རིང་ང་ཚོ་ར་ཀེམ་ར་ཚང་མ་ནག་རི་ནག་རི་ཐེབས་འདུག་གང་ཅི་ན་ཧ་མ་སོང་ཞིག་སོ་སོ་གདོང་རྒྱལ་ཉོབས། གདོང་སྟོན་མི་ལོ་ད་དེ་རིང་། གདོང་སྟོན་མི་ལོ་ད་རིང་ཨེ་འདྲས་ཕྱིན་ད་འདེ་དེ་ས་ནི། ཉ་སྙིང་རྗེ་ཅོ་ལོ་ཅོ་ཅེ་ལ་མར་ཅོ་ལོ་ཅོ། ཁོ་རང་ཡོད་ན་མིན་ན་རེད། ཨ་ནི་ང་རང་གཉིས་ཀལ་གྷ་རི་ལ་ཕྱི་ལོགས་ཐོན་དགོས་ཡ་དེ་རི་ཛན་མེན་དེ་ནི་ཁོ་རང་རང་རེད། ཨ་ནི་ཆམ་ས་དཔེ་མང་པོ་བཏོན་ཡོད་རེད། ཆམ་ས་དཔེ་མང་པོ་ཁྲིད་ཡོད་རེད། ཨ་ནི་འོ་འདི་ལ་གང་མང་མང་ཡིན་ཐུགས་རྗེ་ཆེ་ཅོ་ལོ་ཅོ་ལ། Shout out to Juju. ཨ་ནི་མོ་རང་ཧེ་རོ་ནི་རེད་ཧ་གོ་གི་ཡ། ངའི་བི་ཌིའོ་ནང་མོ་མེད་ན། Something is missing. མ་ས་ལ་རེད་ལ། མ་ས་ལ་རེད་ངས། ལས་མེད་ང་ཞེ་འདོད་མ་ལས། ང་བློ་ཁོག་མེད་ཡ། ང་དེ་འདྲས་ཨེ་འདྲས་འགྲམ་འདྲ་འགྲོ་ཡ་དེ་འདྲས་ཡ། ཡིན་ནའི་ཁོ་རང་ཡིན་མ་ནི་མ་འགྲོ་ད་ག་འགྲོ་ཡིན་ས། ད་བིའུ། Oh my god. བོད་ལ་འགྲོ་འདུག་བོད། བོད་ད་འདི་ལ་སྙིང་རྗེ་ཡོད་ཅིར་དེ་ཡིན་ནའི་ཡང་། ད་ཨ་མ། Oh my goodness. ཨ་ནི་དེ་ག་དུས་ཡིན་ན་ཕྱི་ལོགས་འགྲོ་གི་ར། འདི་ཇ་ཀེད་ཡོད་ཨ། ཡིན་གཅིག་མིན་གཅིག་ཐེ་བ་ཁྱེར་ནས་ཡོད་ད། དཔེ་བཞག་ན་ད་ལྟ་ཆུ་འགྲོ་དེ་འགྲམ་ལུས་དེ་ཚོ་གནམ་གཤིས་གྲང་མོ་ཡོད་རེད། ཨ་ནི་ག་དུས་ཡིན་ན་ཇ་ཀེད་འགྲོ་དང་དུག་ལོག་འགྲོ་ག་དུས་ཡིན་ན་ཨེག་སི་ཊ་ར་ཁྱེར་ནས་འགྲོ་ཡ་དེ་ཨ་ནི་གལ་ཆེན་པོ་རེད་ཤག་གཅིག་ལ་ངས་ཐོས་སོང་ར། ཨ་ནི་ཨེ་འདྲའི་ཐག་རིང་པོ་འགྲོ་དུས་ཅ་ལག་ག་ཚོད་མང་ག་ཚོད་ཁྱེར་ནས་པོ་ར་མོ་ར་ཁྱེར་འགྲོ། ང་ཚོ་སྒལ་པ་ནས་ཁྱེར་འགྲོ་མ་ར་ཡ། ཨ་ནི་ཁྱེར་འགྲོ་ན་ཡག་པོ་འདུག་ཟེར་ལ་ངས་ཐོས་སོང་ཡ། ཨ་ནི་ཞོགས་ཀའི་ནང་ནས་ཐོན་ཙམ་ཚ་བ་ཚ་བོ་འགྲོ་ཞིག་འདུག་ར། ཨ་ནི་ཧབ་ཇ་ཀེད་དེ་ཁྱེར། ཨ་ནི་འདི་ག་སྣོན་པའི་ཇ་ཀེད་དེ་ཡང་འདོད་ཅིག་ཁྱེར་ལ་ཡིན་པ། ད་འདི་ཆུ་འགྲམ་འགྲོ་དུས་གནམ་གཤིས་ཏིས་ཅིག་རླུང་འགྲོ་རྒྱག་བྱས་ནས་ཡང་ཏིས་གྲང་མོ་འགྲོ་འདུག་ཨ་ནི་རྒྱལ་ལ་སྐྱིད་ཤིན་ཏུ་གྲང་ང་ཟེར་ཤིན་ག་ཚོད་ག་ལེ་གི། འདི་ད་འགྲོ་དེ་ཧོར་མོ། འདི་ག་དེ་कितना आदमी है। ད་ང་ཚོ་དེ་North Saskatchewan River ལ་སླེབས་བསྡད་རེད། ཚང་མ་ལོ་གང་མང་མང་ཕེབས་རོགས་གྱིས། འདི་ནས་ཡང་ཤི་ཡོད། འོ་འདི་གར་ཆུ་མི་འདི་བ་རེད། Lake Louise? Yeah, Lake Louise དང་Jasper Lake Louise དང་Jasper གི་ཁྱིམ་ལ་ཡོད་རེད། ཨ་ནི་དེ་ལ་གང་མང་མང་ཕེབས་རོགས་གྱིས། ཡུལ་ལྗོངས་འདི་དཔེ་སྙིང་རྗེ་མོ་འདུག། Natural beauty. Natural beauty. ང་ཚོ་ལ་འོ་བར་དང་ང་མའུན་ཊེན་གརལ་རེད། ང་དེ་འདྲའི་དེ་བ་འགྲོ་དགོས་ཡོད། མོལ་ལས་ལྷག་ང་རི་དང་བྲག་དང་ཆུ་ལྟ་ནི་དེ་སྤར་ལ་ར་བེ་ཊི་རི་དེ་སྤར་ལྷག་མེད་ད། ད་འདོད་ད་ད་ང་དཀའ་ལས་ཡོད་དགོས་ཀྱི་འདུག་མོ་བེ་ཊི་རི་དེ་ལས་རྫོང་མ་དང་ཟིང་མ་ཟིང་ངེ་དེ་ལ་གང་མང་མང་ཀ་བར་ཨབ་བྱས་ནས་སྟོན་དགོས་བསམ་གྱི་འདུག་བརྩེ་བ་དེ་ཁྱོད་ཚོ་ཞིག་འདུག་ང་སབ་སི་ཀ་རའི་བར་དེ་ཚོ་ལ་ང་བརྩེ་བ་དཔེ་མང་པོ་ཡོད་ད་ལས་ད། ཀོ་རོ་ཆེ་ལ་འདུག་ཀོ་རོ་རེད་ཁ་ཏ་རེད། Hello. Hi. ཆུ་ཡ་འདི་འདི་ཡང་ཆུ་རུ་འདུག་ར། ཡིན་ནའི་ཆག་པ་ད་འདི་འདི་ཆུ་ཨེ་འདྲ་གྲང་མོ། ཅོ་ཅོ་དང་ཁོ་རང་གཉིས་ཡང་back to། ཅོ་ཅོ་དང་ཁྱེད་རང་གཉིས་གར་གཅིག་རེད། Back to photo shoot རེད། མོ་ད་གར་བསྡད་འདུག་རྡོ་གཅིག་སྒང་བསྡད་འདུག་ག་འདྲ་ཚོ་མཐོང་འདུག་ཨོ། གཞས་ཅིག་བཏང་ད་ནི། प्यार है कहो ना प्यार है। कल हो ना हो। कल हो ना हो। ཤརུག་ཁཱན་ལི་རོ་བྱེད་དགོས་པ། སལ་མཱན་ཁཱན་ལི་འོ་དེ། Oh my god, ད་དེ་རིང་གོ་ལེ་སྟ་ད། ད་དེ་མ་འགྲུལ་ར་ཌའུན་ཊའུན་དེ་བ་ལི་ར་ཡོད་མ་རེད་ཡ། ས་མར་ས་མར་སླེབས་རྒྱུ་འགྲོ་ཡོད། ད་ལྟ་དེ་ཤིང་ནགས་ཀྱི་མ་ལ་ང་ཚོ་ཡ་དགུན་ཁ་ལ་སླེབས་དགུན་ཁ། ད་ལྟ་སི་ཊོབ་བྷའི་བྱས་ཆུ་ཚོད་དགོང་དག་ཆུ་ཚོད་10་ཟིན་ཙམ་ཞིག་ན། ཇ་འཐུང་ག་ལེན་པ་ཇ་ནོར་བཅོས་སྤྲད་ཤག་ཨ་ནི་ཇ་བརྗེ་པོ་རྒྱག་ལེན། བརྗེ་པོ་རྒྱག་ལེན་ཇ་ནོར་བཅོས་སྤྲད་ཤག་ཊིམ་ཧོར་ཊོན་རེད། ད་ང་ཚོ་གི་ལཱསི་ཊི་སི་ཊོབ་རེད། ངས་ཕེ་ཝ་རིཊ་དོ་ཧ་གོ་མ་སོང་། ནང་ཤ་ཆ་འགྲོ། ད་no more stop རེད་ད། सीधा सीधा घर पे जाएगा सीधा। That's the end of the day. End of the And end of the vlog too.